ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་དེ་ཚོ་དེ་འདྲ་པ་ཅིག་བཟོས་ན་བསམས་སོང་། དེ་བྱས་ཨ་ནི་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་དེ་ཚོ་དེ་འདྲ་གི་ནང་ལ་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་དེ་ཨ་ནི་ད་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཡོད། ཨ་ནི་ད་གནད་དོན་དང་པོ་དེ་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་དམག་གི་གནས་སྟངས་དེ་གང་འདྲ་ཅིག་ཆགས་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་མདང་དགོང་དང་དེ་རིང་གི་ནང་ལ་དེ་འདྲ་གི་འགྱུར་བ་གལ་ཆེ་བོ་ག་རེ་ཅིག་སླེབས་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་མདང་དགོང་དུ་བ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་རེད་ཟེར་ན། ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་ད་མང་པོ་ཞིག་རྦད་དེ་འུ་ཐུག་བྱས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རེ་བ་རྒྱག་ག་དེ་འདྲ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ང་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་མཁན་དེ་འདྲ་གི་ད་འགྱུར་བ་དེ་མདང་དགོང་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ད་དེ་ཚོའི་སྐོར་ལ་བཤད་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ན་ཨ་ནི་ཡུཀ་རེན་གྱི་མི་མང་དེ་ཚོ་འུ་ག་འདྲ་སེ་ཐུག་རེད། ཨ་ནི་ཁོང་ཚོ་འུ་ཐུག་བྱས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རེ་བ་ག་རེ་བརྒྱབ་པ་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ནས་བཤད་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཡང་ཏིག་ཁ་ལོ་དེ་འདྲ་ཡུཀ་རེན་དང་ར་ཤི་ཡའི་ད་ལྟ་དཀའ་ངལ་དང་ཐད་ཀར་འབྲེལ་བ་དེ་གལ་ཆགས་ཀྱི་མི་འདུག་བ། ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཡང་ག་རེ་སྐོར་ལ་ཆགས་ཡོད་རེད་ཟེར་ན། ད་དེང་སང་ཉེ་ཆར་རང་ཨ་ནི་ཚེས་13་དང་14་དེ་ཚོའི་ནང་ལ་ཨ་ནི་ཨ་རིའི་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་པ་ན་སམ་མིཊ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་དེ་ཡང་གོ་སྒྲིག་སུས་བྱས་རེད་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བྱས་རེད་བ། ད་ཨ་ནི་དེའི་ཚོགས་འདུ་ནང་ལ་དེ་འདྲ་གི་འཛུལ་ཞུགས་བྱེད་མཁན་ཡིན་ན་རེད། ཡང་མིན་ན་ཚོགས་བཅར་བ་དེ་སུ་ཆགས་རེད་ཟེར་ན་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཆགས་ཡོད་རེད། ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལབ་པ་ཡིན་ན་སིང་ག་པུར། མ་ལེ་ཤི་ཡ། ཐའི་ལེན། ཨ་ནི་མཱ་ཡན་མར། ཁ་ས་མཱ་ཡན་མར་ཁ་ས་དེ་ད་ལྟ་དེ་གི་ཨིན་ཌོ་ནེ་ཤི་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཨ་ནི་ག་ལབ་ད་ལྟ་དེ་གི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཞེ་པོ་སྟོབས་ཆེ་བོ་ཡིན་རྒྱུ། ཨ་ནི་ཁོང་ཚོ་གི་ངོས་ནས་འཛམ་གླིང་གི་དེ་འདྲ་གི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་ལ་ཞེ་པོ་ཤུགས་རྐྱེན་སྤྲད་ཐུབ་མཁན་དམིགས་བསལ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ད་སྔར་མེད་པའི་དེ་འདྲའི་འཕོ་འགྱུར་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་གཅིག་བྱས་རེད་བ། ཨ་ནི་དེ་ལས་ད་གལ་ཆེ་ད་སྤྱིར་བཏང་གི་གང་ལྟར་དེ་འདྲའི་དུས་རབས་21་གི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་འཕྲད་ནས་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ཁོ་སྟོབས་ཆུང་ཆུང་ཡིན་པ་ནས་གང་ལྟར་གལ་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་གྱི་ཚོགས་འདུ་དེ་གལ་ཆེ་བོ་ཞིག་ཁོ་རང་བཞིན་ཆགས་བསྡད་ཡོད་རེད། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དེ་རིང་ཁ་ལོ་ད་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་གི་ཚོགས་འདུ་དེ་གི་གལ་གནད་ཨ་ནི་དམིགས་བསལ་གྱི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གལ་གནད་ཅིག་སྐོར་ལ་ཐུང་ཐུང་ཅིག་ཡང་བཤད་ན་བསམ་སོང་བ། ག་རེ་ཟེར་ན་ཡང་དེ་ཏིག་སྐོར་ཧ་གོ་ཡ་ཡིན་ན་ཡང་དེ་ཚོའི་སྒང་ལ་ཏིག་དེ་རྒྱུས་ལོན་ཐུབ་པ་དེ་ཁོ་གནད་འགག་ཞེ་པོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ད་ལྟའི་ཆ་ལ་ཕར་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་དང་ཨ་ནི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན་ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ད་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཕན་ཚུན་གཉིས་འཛིང་མོ་ཤུགས་ཆེ་ཤོས་བྱེད་ས། ཨ་ནི་དེ་ལས་དང་གལ་ཆེ། ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཟ་ཡ་གི་ཐབས་ཤེས་ཤུགས་ཆེ་ཤོས་བྱེད་ས་གི་ད་ལམ་པ་འདྲ་བོ་ཡིན་ན་ར་ཨ་ནི་ཁ་ཕྱོགས་འདྲ་བོ་དེ་ཤར་དང་ལྷོ་གཉིས་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཅིག་ཡིན་གཅིག་མིན་གཅིག་མགོ་ཚོས་རེད། ད་དཔེར་ན་ཆ་བཞག་ཡོད་ན། ཉི་མ་རྟག་པར་རེ་བཞིན་ཞོགས་པ་ནས་དགོང་དག་བར་དུ་ཨ་ནི་མཚན་དཀྱིལ་མ་ལ་གང་ལྟར་འཛིང་བསྡད་ས་དེ་ཤར་དང་ལྷོ་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཅིག་ཐོབ་དང་གཅིག་ཤོར་ལབ་མཁན་དེ་མགོ་ཚོས་ཡ་ལ་ཨ་ནི་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་རེད། དེ་མགོ་ཚོས་ཨ་ནི་གཞི་ནས་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཨ་ནི་ཡང་ག་ལ་གང་འཚམ་ཅིག་མགོ་ཚོས་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ད་ང་ཚོ་ཡུཀ་རེན་ཤར་གྱི་གནས་སྟངས་དེ་ལ་ཅིག་ལྟ་ག་འགྲོ་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་འཛིང་མོ་ཤུགས་ཆེ་ཤོས་བྱེད་ས་གི་ས་ཁུལ་དེ་ཚོ་ག་པར་ཆགས་ཀྱི་རེད་ཟེར་ན། ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་བཱས་ལབ་མཁན་ཅིག་ཡོད་བ། དེའི་ནང་ལ་དཔེར་ན་ས་ཁུལ་ཆུང་ཆུང་གཉིས་དེ་ལུ་ཧན་སི་དང་ཌོ་ནེ་སི་ལབ་ག་དེའི་ས་ཁུལ་དེ་ཚོ་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་མི་རིགས་དེ་ས་རུ་ཆགས་ཀྱི་ཡོད་རེད། ད་དེ་ཁ་སང་ཉི་མ་མང་པོ་ལབ་ཡིན་པ། འོ་འཛིང་ས་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་སླེབས་པ་ནི་ད་ལྟ་འདིའི་ས་ཁུལ་ཨེ་ཛིམ་འདྲ་བོ་དང་པོ་པ་ས་ལབ་མཁན་དེ་ཆགས་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་ཤིག་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་རྒྱལ་ས་ཁ་ས་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་འཛིང་མོ་ཤུགས་ཆེ་ཤོས་ཤིག་ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཕར་ད་མདང་དགོང་དེ་རིང་ནང་ལ་འགྱུར་བ་གལ་ཆེ་བོ་ག་རེ་སླེབས་འདུག་ལབ་ན། ད་གལ་ཆེ་ཤོས་ཅིག་གྲོང་ཁྱེར་ཧར་ཀིབ་ནང་སླེབས་བསྡད་འདུག་བ། ད་ཧར་ཀིབ་ནང་ལ་སླེབས་སྟངས་དེ་ག་འདྲ་རེད་ལབ་ན། ད་སྤྱིར་བཏང་དེའི་སྐོར་ལ་ད་ད་ལྟ་མདང་དགོང་གི་བརྙན་ཐུང་དེ་ཚོ་དེ་འདྲ་གི་ནང་ལ་ལབ་ཡིན་པ། ག་རེ་ལབ་ཡིན་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་གྲོང་ཁྱེར་ཧར་ཀིབ་ནང་ལ་ ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་སྟངས་གཅིག་རེད། ཨ་ནི་དེ་ལས་དང་གལ་ཆེ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་དང་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་ཕར་ར་ཤི་ཡའི་དམག་མི་ཕུད་ཡས་དང་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་དམག་མི་གི་རྒྱལ་ས་ཁ་ས་གྲོང་ཁྱེར་ཧ་ཀིབ་ཏ་ལ་ས་ཆ་ཚང་མ་དེ་འདྲ་ཡུཀ་རེན་དམག་མི་ཚུར་འཕྲོག་སྟངས་དེ་ཚོ་ལྟ་བ་ཡིན་ན་ད་གི་དེ་གི་བྱེད་སྟངས་དེ་ཨ་ནི་ཁ་སང་ཉི་མ་དེ་འདྲ་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་སྟངས་འདྲ་བོ་དེ་ཡོང་ས་རེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར་དང་ལབ་ཡིན་པ་རེད་བ། འོ་ད་དེ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་དངོས་གནས་ཚུལ་གྱི་ཕར་ཡོང་གི་ཡོད་རེད་བ། ད་དེ་ག་རེ་འདྲ་བོ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ད་ཁ་སང་ཉི་མ་གནས་ཚུལ་ཏིག་ཙམ་ལྟ་བ་ཡིན་ན་ཨ་ནི་ཁ་སང་ཉི་མ་དང་པོ་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས་རེད། ད་ཐབས་ཤེས་དེ་ན་ག་རེ་ཟེར་ན་ཀིབ་ཚང་མ་མཐའ་བསྐོར་བྱས་ཨ་ནི་ཀིབ་ཟ་ཡ་གི་ཐབས་ཤེས་བྱས་རེད་བ། ད་མཐའ་མ་དེ་ལ་ཀིབ་ཚང་མ་མཐའ་བསྐོར་ཨ་ནི་ཐབས་ཤེས་ཡི་གུ་རྩ་དྲུག་ག་རེ་མོ་ག་རེ་བྱས་པ་ཡིན་ན་ད་དེ་ཟ་ཐུབ་ཡ་ཡོད་མ་རེད། ཨ་ནི་ཟ་ཐུབ་ཡ་ཡོད་མ་ཟད་ཨ་ནི་དེ་གང་ལྟར་དེ་ལས་སླ་བོ་ངང་དེ་ལེན་ཐུབ་ཀྱི་མེད་པ་ཅིག་ར་ཤི་ཡས་ཧ་གོ་བྱས་ཨ་ནི་ར་ཤི་ཡས་མཐའ་མ་ག་རེ་བྱས་ཙང་དེ་ནི་ཕྱིར་འཐེན་བྱས་རེད། ད་རྡོག་རྡོག་དེ་ལ་བསྡད་པ་ཡིན་ན་གྱོང་མེད་འདུག་ཁེ་བཟང་ཅིག་མི་འདུག་བསམ་བྱས་ཨ་ནི་ར་ཤི་ཡས་དེ་ནི་ཕྱིར་འཐེན་བྱས་བྱས་ཨ་ནི་དམག་རྒྱག་པའི་གི་ཁ་ལ་ཐབས་ཇུས་འདྲ་བོ་དེ་འགྱུར་བ་བཏང་རེད་བ། འོ་དེ་ནང་ད་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་གྲོང་ཁྱེར་ཧར་ཀིབ་ནང་དེ་ཡོང་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་འདི་གི་གྲོང་ཁྱེར་ཧར་ཀིབ་དེ་ད་རྒྱལ་ས་ཀིབ་ནང་བཞིན་གྱི་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་དེ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ལ། འོ་དེ་འདྲ་སོང་ཙང་དཔེར་ན་ཆ་བཞག་ན་ར་ཤི་ཡ་ཡིན་ན་ཁ་སང་དམག་དང་པོ་འགོ་བཙུགས་པ་ནས་བཟུང་ཅིག་ཧར་ཀིབ་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས་སོང་བ། ད་ཧར་ཀིབ་གཅིག་རེད། ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུར། ཨ་ནི་ད་ལྟ་དེ་གི་རྒྱལ་ས་ཀིབ་ཏུ་ཟ་ཡ་ཐབས་ཤེས་ཞེ་པོ་བྱས་སོང་བ། འོ་དེ་འདྲ་སོང་ཙང་ཏག་ཏག་བཤད་པ་ན་ཧར་ཀིབ་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས་རེད། ད་ཐབས་ཤེས་དེ་ཚོ་ཏིག་བྱེད་སྟངས་དེ་ཚོ་ཨ་ནི་ཁ་སང་ཉི་མ་རྒྱལ་ས་ཀིབ་ལ་བྱས་ཏེ་འདྲ་བོ་འདྲ་བོ་བྱས་རེད། ད་ཏག་ཏག་ཧར་ཀིབ་ཚང་མ་མཐའ་བསྐོར་རེད། ཨ་ནི་མཐའ་བསྐོར་བྱས་ཕར་ད་ཕར་ནམ་རྒྱུན་དུ་གྲོང་ཁྱེར་ལ་རྒྱག་གི་དེ་ང་ཚོ་ད་ཅ་ལག་མང་པོ་ཡོད་རེད། དེ་ཚོ་བཀག་ཡ་དེ་ཚོ་བྱས་ཀྱང་ཏག་ཏག་ད་ལྟ་ཧར་ཀིབ་ཟ་ཡ་ཐབས་ཤེས་མང་པོ་བྱས་རེད་དེ་ཨ་ནི་ཟ་ཐུབ་ཡོད་མ་རེད་བ། ཨ་ནི་ཟ་མ་ཐུབ་ལ་བརྟེན་བྱས་ཨ་ནི་དེ་ནས་ར་ཤི་ཡའི་དམག་མི་ཚོ་ཡུཀ་རེན་དམག་མི་ཕར་ཕུད་ཡས་འདྲ་བོ་དང་ཨ་ནི་ཁ་སང་ཉི་མ་ས་ཆ་ཟ་རྒྱུ་དེ་ཚུར་འཕྲོག་ཡས་དེ་ཆགས་སོང་བ། ད་ད་ལྟའི་ཆ་ལ་ཕར་འགྱུར་བ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ཨ་ནི་ད་ཧར་ཀིབ་འགྲམ་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་མི་དེ་ཚོ་ཡུཀ་རེན་གྱི་དམག་མི་གཉིས་ལ་ད་ཁོ་ཚོ་ཕར་ཕྱིར་འཐེན་བྱས་འདུག་ལབ། ཕྱིར་འཐེན་བྱེད་སྟངས་དེ་ད་ཁ་སང་ཉི་མ་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱེད་སྟངས་དེ་འདྲ་བོ་ཞེ་པོ་ཡོད་རེད་བ། ད་དེ་ཡང་ད་སུས་ལབ་རེད་ཟེར་ན་ད་དེ་ཨ་རི་ནང་ལ་ཡོད་དེ་ནི་སྲིད་བྱུས་ཉམས་ཞིབ་ཁང་དེ་ཡོད་རེད་བ། ཨ་རི་ནང་ལ་རེད་བ། དེ་འདྲ་གི་སྲིད་བྱུས་ཉམས་ཞིབ་ཁང་དང་Institute for the Study of War ལབ་མཁན་གྱི་དེ་འདྲ་སྲིད་བྱུས་ཉམས་ཞིབ་ཁང་ཅིག་རེད་བ། འོ་ཁོང་ཚོ་ངོས་ནས་སྙན་ཐོ་ཞིག་བཏོན་ཡོད་རེད། ཨ་ནི་དེ་གི་སྙན་ཐོ་ནང་ལ་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འགྲམ་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ། ཁོ་རང་ས་མཚམས་ལ་ཕར་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ད་ད་ལྟ་མདང་དགོང་གི་བརྙན་ཐུང་76ནང་ལབ་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་རྒྱལ་ས་གྲོང་ཁྱེར་ཧར་ཀིབ་བློས་བཏང་བྱེད་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ལབ་ཡིན་པ། ད་རྡོག་རྡོག་བཤད་ན་ཁ་སང་ཉི་མ་རྒྱལ་ས་ཀིབ་བློས་བཏང་བྱས་པ་ནང་ལྟར་གྱི་ཨ་ནི་ཧར་ཀིབ་དེ་ཡང་བློས་བཏང་བྱེད་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ངས་མདང་དགོང་བརྙན་ཐུང་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་བློས་བཏང་བྱེད་ཀྱི་ཡོད་པའི་དེ་འདྲའི་ད་ཕར་གནས་ཚུལ་ཞིག་ས་གནས་ས་ཐོག་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་ཧར་ཀིབ་འགྲམ་ལ་ད་དེ་འདྲའི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བ་ཐོབ་ཀྱི་ཡོད་བ། ཡུཀ་རེན་དམག་མི་ཕར་ཕུད་པ། ཨ་ནི་ཁ་སང་ཉི་མ་ས་ཆ་ཟ་རྒྱུ་ཚང་མ་ཚུར་ལེན་པ། རྡོག་རྡོག་བཤད་པ་ན་ཧར་ཀིབ་ནང་ལ་ཡུཀ་རེན་དམག་མི་ཤུགས་ཆེ་བོ་ཞིག་བཀག་བྱས་ད་ར་ཤི་ཡའི་ངང་ནས་ར་ཤི་ཡའི་དམག་མི་ངོས་ནས་དེ་ནི་རྒྱལ་ཁ་ཞིག་ཐོབ་ས་མ་རེད་བསམ་བྱས་ཨ་ནི་ད་ལྟའི་ཆ་ལ་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ཡུཀ་རེན་གྱི་ད་ལྟ་ཤར་ལ་ཡོད་རྒྱུ་གི་གྲོང་ཁྱེར་ཧར་ཀིབ་ཀྱི་གནས་སྟངས་བྱས་རེད་བ། ཨ་ནི་ད་དེ་ནས་མར་སླེབས་པ་ཡིན་ན་ད་ད་ལྟ་འདི་གི་ས་ཁུལ་ཨེ་ཟུམ་འདྲ་བོ་དང་ཨ་ནི་ས་ཁུལ་ཌོན་བཱས་དང་དེའི་ནང་ལ་རྒྱུ་ལུ་ཧན་སི་དང་ཌོ་ནེ་སི་ནང་ལ་ད་ད་ལྟ་འདྲ་བོ་འདྲ་བོ་ཆགས་བཞག་རེད་བ། ཞེ་བོ་ཅིག་དེ་འདྲ་ཁྱད་པར་སུ་སྐྱོ་དེ་གང་ཡང་མི་འདུག་རེད་བ། ད་ཁྱད་པར་གལ་ཆེ་ཤོས་ཤིག་ག་རེ་ཟེར་མེད་མདང་དགོང་བརྙན་ཐུང་76ནང་ལབ་ཡིན་པ། དེའི་ནང་ལ་ཡུཀ་རེན་དམག་མི་ངོས་ནས་ཟམ་པ་གཏོར་བྱས་ར་ཤི་ཡའི་ཊེང་དང་ཨ་ནི་དམག་མི་ཁུར་མཁན་གྱི་མོ་ཊ་མང་པོ་ཞིག་ད་ཊྲག་ཡོད་རེད་བ། དེ་འདྲ་མང་པོ་ཞིག་གཏོར་བཞག་ལབ་མཁན་ལབ་ཡིན་པ་རེད་བ། འོ་དེ་འདྲ་གི་འགྱུར་བ་འདྲ་བོ་ཞིག་མེད་འདུག་ཨ་ནི་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞེ་བོ་ཅིག་ད་ལྟ་འགྱུར་བ་ཅིག་གང་ཡང་སླེབས་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་རུང་ཡང་ཕའི་ནང་ལ་ད་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་བསྡད་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་ཤར་གྱི་གནས་སྟངས་ཆགས་ཡོད་རེད་བ། ཨ་ནི་ད་ང་ཚོ་ག་པར་ལྟ་ག་འགྲོ་ཟེར་ཨ་ནི་ད་ཡུཀ་རེན་ལྷོ་ལ་ལྟ་ག་འགྲོ་རེད་བ། ཨ་ནི་ཡུཀ་རེན་ལྷོ་ལ་ལྟ་ཡི་སྐབས་སུ་ཨ་ནི་གཞི་ནས་ཡུཀ་རེན་མི་མང་གི་ངོས་ནས་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་རེ་བ་རྒྱག་གི་གནས་སྟངས་ད་དེ་ལྷོ་ལ་བརྟེན་ནས་བྱུང་རེད་བ། ད་དེ་ག་རེ་ཟེར་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལྷོ་གི་གནས་སྟངས་ལབ་པ་ཕྱི་མ་ཚོ་རྡོག་རྡོག་གྲོང་ཁྱེར་མ་རི་ཡ་པུར་དང་ཨ་ནི་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་ཨ་ཟོབ་སི་ཊིལ་ལབ་མཁན་གྱི་བཟོ་གྲྭ་ཅིག་ཡོད་བ། ལྕགས་ཀྱི་བཟོ་གྲྭ། འོ་དེའི་ནང་ལྷག་བསྡད་རྒྱུ་གི་དམག་མི་དེ་ཚོ་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་ནང་བསྡད་རྒྱུ་གི་དམག་མི་དེ་ཚོ་ད་དཀའ་ངལ་ཞེ་པོ་དེ་ནང་དེ་ནས་དམག་མི་ཚོ་ཁ་ཤས་རྨས་སྐྱོན་ཤུགས་ཆེ་བོ་ཕོག་རྒྱུ། ཨ་ནི་ཁོ་ཚོ་ལ་ཉི་མ་ཉི་མ་ལ་ཁ་ལག་དང་ཆུ་དང་དེ་ཚོ་ཏག་ཏག་མ་རག་པའི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་ཕའི་ནང་ལ་ཡོད་རེད་བ། ད་ཁོ་ཚོ་གི་དཀའ་ངལ་དེ་བསམ་བློ་བཏང་ཡིན་ན་ཨ་ནི་དཔེ་དེ་ད་སེམས་པ་སྐྱོ་ཡ་རེད་རྡོག་རྡོག་རེད་ཤག་རེད་བ། ད་སྤྱིར་བཏང་ཡུཀ་རེན་གཞུང་གི་ངོས་ནས་ར་ཤི་ཡ་མཉམ་དུ་དེ་འདྲའི་གྲོས་འཆར་བཏིང་བྱས་ཕར་ཚུར་སྐད་ཆ་བཤད་བྱས་ཁོ་ཚོ་དེ་ནང་བསྟན་འདྲ་བོ་དང་ཨ་ནི་དེ་འདྲའི་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་དེ་འདྲའི་དམག་མི་ཁ་སང་ཉི་མ་30བཙོན་པ་འདྲ་བོ་ཡོད་རེད་བ། ཁོ་ཚོ་ཕར་སླེབས་ཀྱི་གྲོས་འཆར་བཏིང་ཡོད་རེད་དེ། ད་དེའི་གྲོས་འཆར་དེ་ག་ལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ལན་ཡག་པོ་ཡིན་ནའང་དེ་འདྲའི་གི་ཅིག་ཕའི་ད་ག་རེ་དེ་འདྲའི་ད་ར་ཡག་པོ་ཞིག་བསྟན་མི་འདུག་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་བཤད་པ་ན་ཨ་ནི་ད་རུང་ཡང་ ད་ལྟ་ཕ་གི་ནང་ལ་ཤུགས་ཆེ་བོ་ཞིག་བཏིང་བསྡད་ཤག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འདི་བཟོ་གྲྭ་འདི་ལ་ཉི་མ་ཉི་མ་ལ་གཏོར་སྐྱོན་བཏང་ཡས། ཨ་ནི་གཏོར་སྐྱོན་བཏང་ཡས་དེ་ལ་ཡང་ད་ལྟ་དེའི་ནང་ལ་ལས་རྒྱུ་གི་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་བཀག་གི་ཡོད་བ། རྡོག་རྡོག་བཤད་པ་ན་ཡུཀ་རེན་གྱི་དམག་མི་གི་མགོ་བཏགས་ཞུ་བའི་རྩ་བ་ཉིད་ནས་མེད་བ། ཁོང་ཚོ་གིས་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་བཀག་བསྡད་ཤག་རེད་བ། དཔེར་ན་དེའི་ནང་ལ་ཡོད་རྒྱུ་གི་དམག་དཔོན་ཞིག་ཡང་མགོ་ནས་མར་བརྙན་ཐུང་ནང་འཐེན་བྱས་ཁོས་སྐད་ཆ་བཤད། ཨ་ནི་ཁོང་ཚོ་གི་ངོས་ནས་ད་ལྟའི་ཆ་ལ་ར་ཤི་ཡའི་ཊེང་དང་དེ་འདྲ་མང་པོ་ཞེ་པོ་ཞིག་གཏོར་ཡིན། དམག་མི་མང་པོ་བསད་ཡིན་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ཕར་ད་རུང་ཡིན་ན་ཤུགས་ཆེ་བོ་ཞེ་པོ་ཞིག་ཕར་འཛིང་ཡས་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་ལབ་ན་ཨ་ནི་ད་གང་ལྟར་ཕ་གི་ནང་ལྷག་བསྡད་རྒྱུ་གི་དམག་མི་ལ་ཉི་མ་ཉི་མ་རྒྱས་ཀྱི་ཟས་སོང་རིགས་ནང་རེད། ཉི་མ་ཉི་མ་རྒྱས་ཀྱི་དེ་འདྲ་ད་དམག་མི་གི་མཚོན་ཆ་དེ་རག་གི་ཡོད་མ་རེད། འོ་དེ་འདྲ་སོང་ཨ་ནི་མང་པོ་ཞིག་ཚོད་དཔག་ག་རེ་བྱེད་རེད་ཟེར་ན་ད་དེའི་ནང་བསྡད་མཁན་གྱི་དམག་མི་མགྱོགས་ན་མྱུར་དུ་ད་གང་ལྟར་ར་ཤི་ཡའི་དམག་མི་འོག་ལ་ཤི་ཡས་ཀྱི་ཉེན་ཁ་ཡོད་རེད་ཟེར། ད་ལྟའི་ཆ་ལ་ད་ཚོད་དཔག་དེ་འདྲ་ཞིག་རྒྱག་གི་ཡོད་རེད། ད་འདི་ག་རེ་ཟེར་ན་ར་ཤི་ཡའི་དམག་མི་ལ་མཚོན་ཆ་དང་གང་ཅིའི་ཆ་ནས་ཁོང་ཚོ་ལ་རྦད་དེ་ཕར་ད་ཁེ་བཟང་ནས་ཡག་ག་དེ་ཡོད་རེད་བ། ད་ལྟའི་ཆ་ལ་འོ་དེ་འདྲ་སོང་ཙང་ཨ་ནི་དེ་ཉེན་ཁ་ཡོད་རེད་ཟེར་དེ་འདྲས་ཀྱི་ད་སེམས་འཚབ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ལ་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལྷག་བསྡད་རྒྱུ་གི་དམག་མི་དེ་ཚོ་གི་སྐྱེ་དམན་དང་ཨ་ནི་ཨ་མ་དེ་ཚོ་ད་རྦད་དེ་ཁོང་ཚོ་འུ་ཐུག་བྱས། ཨ་ནི་ཡང་ལ་ཁོང་ཚོ་གི་ཚོགས་འདུ་རོགས་ཅིག་ཚོགས་བྱས། ཨ་ནི་ཁོང་ཚོ་གི་མཐའ་མ་སུ་ལ་རེ་བ་རྒྱག་གི་རེད་ཟེར། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རེ་བ་རྒྱག་གི་རེད། ད་སྐུ་མཁྱེན་ཟེར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ང་ཚོ་ལ་རོགས་པ་ཅིག་བྱས་བྱས། ཨ་ནི་དེའི་ནང་ལྷག་རྒྱུ་གི་དམག་མི་དེ་ཚོ་ཅིག་གློད་གྲོལ་བཏང་རོགས་གྱིས་ལབ་གི་རེད། ད་རྡོག་རྡོག་བཤད་པ་ཡིན་ན་ད་ལྟའི་ཆ་ལ་པུ་ཏིན་ལ་སྐད་ཆ་བཤད་ཐུབ་མཁན་དང་ཨ་ནི་པུ་ཏིན་ལ་ཤུགས་རྐྱེན་ཤུགས་ཆེ་ཤོས་སྤྲད་ཐུབ་མཁན་དེ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཡིན་པ་དེ་ཨ་ནི་ག་ལ་གང་འཚམ་ད་ཡུཀ་རེན་ལ་བསྡད་མཁན་གྱི་མི་མང་དེ་ཚོ་མགོ་ཚོས་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁོ་གཉིས་ཀྱི་འབྲེལ་བ་དེ་ག་འདྲ་ཡིན་མིན་ད་འཛམ་གླིང་རྒྱལ་སྤྱི་གི་མགོ་ཚོས་ཀྱི་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཕར་ནང་ལྷག་བསྡད་རྒྱུ་གི་ད་དམག་མི་གི་ཨ་མ་རེད། སྐྱེ་དམན་དེ་ཚོ་གི་ད་མཐའ་མ་འུ་ཐུག་བྱས་ད་རྦད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྐུ་མཁྱེན་ང་ཚོ་ལ་རོགས་པ་བྱེད་རོགས་གྱིས་ཟེར། ཨ་ནི་ཁྱེད་ཚོ་གི་ད་རྦད་ཁྱེད་རང་གི་དེ་འདྲའི་ད་འགྲོ་བ་མི་གི་ཁ་ལ་དེ་འདྲ་གི་ད་བཟང་སྤྱོད་དང་དེ་ཚོ་རྦད་དེ་བསྟན་བྱས་ཨ་ནི་ང་ཚོ་ལ་རོགས་པ་བྱེད་རོགས་གྱིས་ཟེར་དེ་འདྲ་གི་རེ་བ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་རྒྱག་གི་འདུག་རེད་བ། ད་ཡིན་ན་དེའི་རེ་བ་རྒྱབ་རྒྱུ་དེ་ལ་ཨ་ནི་རྒྱ་ནག་གི་ངོས་ནས་ད་ལྟ་ལན་ཞིག་རྒྱབ་རྒྱུ་གང་ཡང་མཐོང་ཡ་མི་འདུག་རེད་བ། ད་རྡོག་རྡོག་བཤད་ན་ཁོང་ཚོ་གི་རེ་བ་ག་རེ་རྒྱག་ཟེར་ན་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཐད་ཀར་ལ་པུ་ཏིན་ལ་འབྲེལ་བ་བྱས་ཨ་ནི་ཁོ་ཚོ་དེའི་ནང་ནས་གློད་གྲོལ་བཏང་རོགས་གྱིས་སྐད་ཆ་དེ་ད་ལྟའི་ཆ་ལ་བཤད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་སེམས་པ་སྐྱོ་བོ་ཅིག་ག་རེ་འདུག་ལབ་ན་དེའི་ནང་ལྷག་བསྡད་རྒྱུ་དམག་མི་གི་སྐྱེ་དམན་དང་དེ་ལྟ་དེ་ཨ་མ་དེ་ཚོ་པར་བསྟན་གྱི་རེད། ད་ངའི་དམག་མི་དེ་འདྲ་ཡིན། ཨ་ནི་ཁ་སང་ཉི་མ་ང་ཁོ་མཉམ་དུ་དེ་འདྲའི་བརྙན་ཐུང་བརྒྱུད་བྱས་སྐད་ཆ་བཤད་ཡིན་ཟེར་བ། ཨ་ནི་དེ་བཤད་སྐབས་སུ་ཁོང་ཚོ་རྦད་ད་སྐམ་པོ་ཞེ་པོ་ཆགས་ཤག་ཕལ་ཆེར་ཀི་ལོ་ཁོ་རང་20་དེ་ཆགས་ཡིན་ས་རེད། དེ་འདྲ་གི་སེམས་པ་སྐྱོ་བོ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་རེད་བ། འོ་གང་ལྟར་ད་ག་རེ་ཡིན་ན་མ་ད་ལྟའི་ཆ་ལ་གྲོང་ཁྱེར་མ་རི་པུར་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་གྲོང་ཁྱེར་མ་རི་ཡ་པུར་ནང་ལྷག་བསྡད་རྒྱུ་དམག་མི་ཚོ་སྐྱོབ་པ་ལ་ཡང་ཕར་ཐབས་ཤེས་ཅིག་སུས་བྱས་ཟེར་ན་ཨ་ནི་ཏར་ཀི་གིས་བྱེད་ཀྱི་ཡོད་རེད་བ། ད་ཏར་ཀི་དེ་གིས་གང་ལྟར་ཁ་སང་དམག་མ་ཤོར་སྐབས་སུ་ཡིན་ན་རེད། ཨ་ནི་དམག་ཤོར་ཚར་བའི་རྗེས་ལ་གང་ལྟར་ཕར་ནང་བར་འདུམ་རྒྱག་མཁན་གྱི་རྒྱལ་ཁབ་གལ་ཆེ་ཤོས་ཤིག་ཏར་ཀི་གིས་བྱས་རེད། ད་མང་པོ་ཞེ་པོ་བྱས་རེད། ཁོ་གཉིས་བར་ལ་དེ་འདྲའི་ཁོ་གཉིས་ཀྱི་ཕྱི་སྲིད་བློན་ཆེན་ཚུར་སྐད་བཏང་ནས་སྐད་ཆ་བཤད་ཡ་འདྲ་བོ་དེ་ཨ་ནི་ཁོ་གཉིས་ཀྱི་དེ་འདྲ་སྤྱིར་བཏང་སྐུ་ཚབ་མང་པོ་ཏར་ཀི་ལ་སྐད་བཏང་བྱས་དེ་དམག་དེ་མཚམས་བཞག་གི་ཁོ་ཚོ་ཏར་ཀི་གིས་ད་ཐབས་ཤེས་མང་པོ་བྱས་རེད་བ། ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་ཏར་ཀི་ངོས་ནས་ད་གང་ལྟར་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ལ། ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཆ་སྐད་ཆ་བཤད་བྱས་རྡོག་རྡོག་བཤད་པ་ཡིན་ན་ཨ་ནི་དེའི་ནང་ལྷག་བསྡད་རྒྱུ་གི་དམག་མི་དང་ཨ་ནི་དམག་མི་རྨས་སྐྱོན་ཕོག་རྒྱུ་ཚང་མ་ཏར་ཀི་གིས་ད་ལྟ་མཚོ་བརྒྱུད་ནས་སྐྱོབ་པའི་ཐབས་ཤེས་བྱེད་ཀྱི་ལ། ཨ་ནི་མཚོ་བརྒྱུད་ནས་སྐྱོབ་མཐའ་མ་དེ་ལ་ཡང་ཏར་ཀི་ལ་ཁྱེར། ཨ་ནི་ཏར་ཀི་ནང་ལ་ད་སྨན་བཅོས་བྱས་དེ་འདྲའི་ཐབས་ཤེས་ཅིག་བྱེད་ཀྱི་ཟེར་ཏེ་ཏར་ཀི་ལབ་ཀྱི་རེད་བ། ད་ཡིན་ན་ག་ཚོད་ཕར་ད་ལྟ་ཏར་ཀི་གིས་བསྟན་བཞག་རྒྱུ་ཐབས་ཤེས་དང་གྲོས་འཆར་དེ་ར་ཤི་ཡའི་ངོས་ནས་ག་ཚོད་ཁས་ལེན་བྱེད་ཀྱི་ཡོད་མེད་ད་ལྟ་གལ་གསལ་པོ་མི་འདུག་རེད་བ། ད་དེ་སང་ཉིན་གནངས་ཉིན་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ཏར་ཀི་ངོས་ནས་ཡང་དེ་འདྲ་གི་ད་ཕར་ཐབས་ཤེས་རོགས་ཅིག་བྱེད་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་ཆགས་ཟེར་ན་ད་ལྟའི་ཆ་ལ་ད་ཡུཀ་རེན་ལྷོ་གི་གང་ལྟར་ད་གྲོང་ཁྱེར་མ་རི་ཡ་པུར་དེ་ག་ལ་གང་འཚམ་དེ་འདྲའི་ད་ར་ཤི་ཡའི་དམག་མི་ངོས་ནས་ད་ཟིན་རྒྱུ་ར་ཆགས་ཀྱི་ཡོད་རེད། དོ་ཤོར་ན་ད་འདི་གི་བཟོ་གྲྭ་དེ་མ་གཏོགས་ད་མང་ཆེ་བ་ར་ཤི་ཡའི་དམག་མི་མཐའ་བསྐོར་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ཨ་ནི་ད་ལྟ་འདི་གི་མ་རི་ཡ་པུར་གྱི་ནོར་ཕྱོགས་ནས་ད་ཁོང་ཚོ་གི་ཛ་ཕི་རེ་ཤི་ལབ་མཁན་གྱི་དེ་འདྲ་ཡུཀ་རེན་གྱི་ས་ཆ་ཞིག་ལ་ད་བཙན་འཛུལ་བྱེད་འགོ་ཚུགས་ཀྱི་རེད། འགོ་ནས་ཡང་རྦད་དེ་ས་ཆ་ཟ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་ག་རེ་ཟེར་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཁེར་སོན་བརྒྱུད་བྱས་ཨ་ནི་ཨོ་ཌི་ས་ལ་ཚུར་ད་ཡང་གཏོར་སྐྱོན་བཏང་ནས་ཨོ་ཌི་ས་ཟ་ཡ་གི་ཐབས་ཤེས་བྱེད་ཀྱི་རེད། ག་རེ་ཟེར་ཨོ་ཌི་ས་ལབ་མཁན་དེ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་དམིགས་བསལ་གྱི་མཚོ་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་ཚོང་གི་ལམ་པ་གལ་ཆེ་བོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཨ་ནི་དེ་ནས་སུ་ར་ཤི་ཡའི་དམག་མི་སླེབས་ནས་ཟ་ཡ་འདྲ་བོ་དང་ཨ་ནི་དེ་ནས་སུ་གང་ལྟར་ར་ཤི་ཡའི་དམག་མི་དེ་ཟ་ཐུབ་ཡ་ན་ཐད་ཀར་ཡུཀ་རེན་གྱི་ཚོང་གི་ལམ་པ་བཀག་ཡ་རེད་དང་དེ་འདྲ་གི་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་བསྡད་འདུག་རེད་བ། ད་དེ་བྱེད་ཀྱི་ཡོད་ན་ཕར་ནས་ཡུཀ་རེན་གྱི་དམག་མི་ངོས་ནས་ཤུགས་ཆེ་བོ་བཀག་ཡ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ཕུད་ཡ་འདྲ་བོ་དང་ཕར་ཟ་ཡ་གི་ཐབས་ཤེས་ད་ལྟའི་ཆ་ལ་གོ་གཅིག་པ་ཞིག་རྐྱང་ཅིག་བྱེད་བསྡད་ཤག་རེད་བ། འོ་ད་དེ་ག་རེ་ཟེར་ན་ཡུཀ་རེན་ཤར་དང་ལྷོ་གི་གནས་སྟངས་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ན་ད་ང་ཚོ་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་སོང་རེད་ཟེར་ན་ད་མདང་དགོང་དུ་བ་དེ་འདྲ་གི་ད་དེ་གི་འཇར་མ་ནི་ནང་ལ་དེ་འདྲ་གི་ད་ལྟ་ང་ཚོ་ཚེས་13་14་དེ་ནང་ཆགས་ཀྱི་ཡོད་རེད་བ། ད་ལྟ་G7་གི་ཕྱི་སྲིད་བློན་ཆེན་ཚང་མ་ཐུག་བྱས་ཁོང་ཚོ་ཚོགས་འདུ་ཚོགས་ཡིན་པ་རེད་བ། སྤྱིར་བཏང་དེའི་སྐོར་ལ་ངས་མདང་དགོང་བརྙན་ཐུང་76་ནང་ལ་ཡང་ལབ་ཡིན་རེད་བ། ད་ད་ལྟའི་ཆ་ལ་G7་འགོ་ཁྲིད་དེ་ཚོ་ ད་མཉམ་རུབ་ཀྱི་ཚོགས་འདུ་ཚོགས་བྱས་ཨ་ནི་ཁོང་ཚོ་ཡུཀ་རེན་སྒང་ལ་སྐད་ཆ་ག་རེ་བཤད་རེད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གིས་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡིན་ལབ་རེད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཁ་ལག་དེ་འདྲ་གི་དམག་རྒྱག་འདུག་ལ། ཁ་ལག་ད་ག་ལ་ང་ཚོ་གི་War of Food རྒྱག་འདུག་ལ། རྡོག་རྡོག་བཤད་ན་ག་རེ་ཟེར་ན། འཛམ་གླིང་ནང་ལ་མི་ས་ཡ་20་ཙམ་ལ་ཁ་ལག་དེ་ཡུཀ་རེན་གྱིས་སྤྲད་ཀྱི་ཡོད། རྡོག་རྡོག་བཤད་ན་ཡུཀ་རེན་གྱིས་ཕར་ད་ཕྱི་ལོགས་ལ་བཙོང་ཡ་དེ་འདྲ་བཏང་། ཡུཀ་རེན་ང་ཚོ་ག་ལ་ད་གྲོ་ལབ་དགོས་རེད། ཝིཊ་མང་པོ་ཞིག་བཙོང་གི་ཡོད། དེ་བཙོང་བྱས་དཔེར་ན་བཤད་ན་ཨ་ཧྥེ་རི་ཀ་ལ་ལུང་པ་མང་པོ་ཞིག་ཡུཀ་རེན་གྱི་ཝིཊ་ལ་བརྟེན་གྱི་ཡོད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་དེ་འདྲའི་ད་གྲོ་དང་ཝིཊ་བཙོང་ས་གི་ལམ་པ་མང་པོ་ཞིག་བཀག་གི་ཡོད་རེད། མཚོ་གི་ལམ་པ་མང་པོ་ཞིག་འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་G7་གི་དེ་ཚོགས་འདུ་ཚོགས་མཁན་དེ་འདྲ་དེ་ཕྱི་སྲིད་བློན་ཆེན་ག་རེ་ལབ་ཀྱི་རེད་ཟེར་ན། ད་ར་ཤི་ཡས་དེ་བྱེད་སྟངས་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་ཁྱེད་ཚོ་དེ་བཀག་པ་ཡིན་ན་ཨ་ནི་ཡུཀ་རེན་གཅིག་པོའི་དཀའ་ངལ་གང་ཡང་མ་རེད། ཨ་ནི་དེ་བཀག་པ་ལ་བརྟེན་བྱས་འཛམ་གླིང་ནང་ལ་མི་ས་ཡ་20་ཙམ་ལྟོགས་ཤི་ཐེབས་པའི་གི་ཉེན་ཁ་འདུག་འོ་དེ་འདྲ་སོང་ཨ་ནི་ཡིན་གཅིག་མིན་གཅིག་དེའི་སྒང་ལ་བསམ་བློ་ཞིག་བཏང་དགོས་འདུག་ད་ལྟའི་ཆ་ལ་དེ་འདྲ་ཞིག་ལབ་ཐུབ་འདུག་ཨ་ནི་དེ་མཉམ་དུ་ཁོང་ཚོ་གི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་ཁོང་ཚོ་གི་རྒྱ་ནག་ལ་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་རེད། ད་G7་གི་དེ་འདྲའི་འགོ་ཁྲིད་དེ་ཚོ་རེད་བ། ད་ད་ལྟ་ཕྱི་སྲིད་བློན་ཆེན་དེ་རེད་བ། ད་རྒྱ་ནག་ལ་སྡིགས་ར་ཡིན་ན་རེད། ཡང་མིན་ན་རྒྱ་ནག་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་གནོན་ཤུགས་ཤུགས་ཆེ་བོ་སྤྲད། ཨ་ནི་གལ་ཆེ་ཤོས་དེ་དཔལ་འབྱོར་གྱི་ཉེས་པ་བཏང་བྱས་ཨ་ནི་ར་ཤི་ཡ་དཔེ་མཐའ་ལ་ཕུད་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་རེད་བ། ཨ་ནི་འདི་གི་ཐབས་ཤེས་བྱ་རྒྱུ་དེ་ལ་རྒྱ་ནག་གིས་རོགས་པ་བྱས་བྱས་ཨ་ནི་འདི་མཐའ་ལ་ཕུད་ཡ་དེ་ག་ལ་ད་དེ་དཔེ་དཀའ་ངལ་མ་འཕྲད་རོགས་ཅིག་རྒྱ་ནག་གིས་བཟོ་བ་ཡིན་ན་རྩ་བ་ཉིད་འགྲིག་གི་མ་རེད་ཅེས་ད་ལྟའི་ཆ་ལ་དེ་འདྲས་ཀྱི་སྒོ་ནས་སྐད་ཆ་དེ་ལབ་ཤག་རེད་བ། སྤྱིར་བཏང་དེ་དེ་འདྲ་བོ་ཁ་སང་ཉི་མ་ཨ་རི་གིས་རྒྱ་ནག་ལ་མང་པོ་ལབ་ཚར་བ་རེད། གལ་སྲིད་ཨ་རི་གིས་དཔལ་འབྱོར་ཉེས་པ་བཏང་ང་དེ་ལ་ཨ་ནི་རྒྱ་ནག་གིས་ར་ཤི་ཡ་ལ་རོགས་པ་བྱས་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མེད་ཁ་སང་མང་པོ་ལབ་རེད་བ། ད་ད་ལྟའི་ཆ་ལ་སྒོ་ནས་དེ་ལབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འདི་སྒོ་ནས་ལབ་ཡ་དེ་ལ་ཡང་གནད་འགག་ཞེ་པོ་ཡོད་རེད། ད་གནད་འགག་དེ་ག་རེ་ཟེར་ན་ཨ་ནི་ད་དཔལ་འབྱོར་གྱི་ཉེས་པ་བཏང་བྱས་ད་ཟླ་བ་གཉིས་གསུམ་འགྲོ་གི་ཡོད་རེད། རེད་བ། ཨ་ནི་གང་ལྟར་ད་ཕའི་ནང་ལ་པུ་ཏིན་ཡིན་ན་ར་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་སེར་གི་ལེབ་རོབ་ཚང་མས་སྐད་ཆ་ག་རེ་རྐྱང་ལབ་རེད་ཟེར་ན། ཁྱོད་ཚོ་གི་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་ང་ཚོ་ལ་ཁྱད་པར་ཞིག་རྩ་བ་ཉིད་བཟོ་གི་མ་རེད་ལབ། ད་དཔལ་འབྱོར་གྱི་ཉེས་པ་བཏང་ཞིག་ང་ཚོ་གི་བསམ་བློ་འགྱུར་བ་བཏང་ཡ་དང་ང་ཚོ་ཏག་ཏག་བཟོ་ཡ་ལབ་མཁན་དེ་ཡོང་མི་སྲིད་པ་རེད་ལབ། དེ་རང་ཚོ་ལེགས་གྲུབ་ཡོང་གི་མ་རེད་རྟག་པར་ལབ་ཀྱི་ཡོད། དེ་གི་ལབ་པའི་སྐབས་སུ་པུ་ཏིན་དང་ལེབ་རོབ་གཉིས་ཆ་ལ་ད་རྒྱབ་ལོགས་ལ་ད་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་ལབ་ཐུབ་པའི་སྤོབས་པ་ཡིན་ན་རེད། དེ་འདྲ་ལབ་ཐུབ་པའི་འཆར་གཞི་ཞིག་དགོས་ཀྱི་ཡོད་རེད་བ། ད་དེ་འཆར་གཞི་ལ་རྡོག་རྡོག་ག་རེ་ཟེར་ན་ཁོང་ཚོ་ལ་རོགས་པ་བྱེད་མཁན་དགོས་ཀྱི་ཡོད། དེ་འདྲ་སོང་ཙང་དེ་གི་ཤུགས་ལ་རྒྱལ་སྤྱི་ཡ་རོགས་པ་བྱེད་མཁན་རོགས་ཡོད་པ་ཞིག་བསྟན་གྱི་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་G7་གི་དེ་འདྲ་གི་ད་ཕྱི་སྲིད་བློན་ཆེན་དེ་རྒྱལ་སྤྱི་རྒྱ་ནག་གི་རོགས་པ་བྱེད་ཀྱི་རེད་བསམ་བྱས་ཨ་ནི་ད་དེ་སྡིགས་ར་བསྐུལ་གྱི་ཡོད་རེད། ད་རོགས་པ་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨ་རི་དང་དེ་འདྲ་ད་དཔལ་འབྱོར་གྱི་ཉེས་པ་བཏང་མཁན་རྒྱལ་ཁབ་དེ་ཚོ་གི་རྒྱལ་ཁབ་སུ་གང་ཞིག་ལ་ར་ཤི་ཡ་ལ་རོགས་པ་མ་བྱེད་བྱས་པ་ན་དཀའ་ངལ་འཕྲད་ཀྱི་ལབ་མཁན་ལབ་ཀ་བྱེད་ཙམ་ཞིག་མ་གཏོགས་ཨ་ནི་རོགས་པ་ག་ཚོད་བྱེད་ཀྱི་ཡིན་མིན་དེ་ཉི་མ་ཉི་མ་ལྟ་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། ཅེ་སྤྱིར་བཏང་ཚོང་དེ་ཁོ་ཌོ་ལར་བརྒྱུད་ནས་རྒྱག་གི་ཡོད་རེད་དེ། ཌོ་ལར་མ་བརྒྱུད་ཚོང་རྒྱག་གི་ལམ་པ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཔལ་འབྱོར་གྱི་ཉེས་པ་དེ་ག་རེ་ད་ལྟ་ཨ་རི་དང་དེ་ཡུ་རོབ་ཀྱི་བཏང་ང་ནང་ལྟར་གྱི་ད་ཕའི་རོགས་པ་བྱེད་མཁན་དུ་བཀག་ཐུབ་པའི་ཁག་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་སྡིགས་ར་ན་ཅིག་ད་ལྟ་རྒྱ་ནག་ལ་ཁོང་ཚོ་གི་ལབ་བསྡད་འདུག་རེད་བ། ཡིན་ནའང་ད་རྒྱ་ནག་གི་ག་ཚོད་ཉན་གྱི་ཡིན་མིན་དེ་ད་ང་ཚོ་གི་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་རྒྱ་ནག་ཡིན་ན་ཁོ་རང་ཁོ་རང་ལ་དེ་འདྲའི་ཆབ་སྲིད་དགོས་མཁོ་ཅིག་ཡོད་རེད། ཨ་ནི་ཁོ་རང་ཁོ་ཡི་ཕའི་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་ཅིག་ཡོད་རེད་བ། ད་ལྟ་དཔེར་ན་ཆ་བཞག་ན་རྒྱ་གར་གྱི་ལྟ་སྟངས་ཅིག་ཡོད་རེད། རྒྱ་ནག་གི་ལྟ་སྟངས་ཅིག་ཡོད་རེད་བ། དེ་ལ་དཔེ་ཁོ་ཚོ་གོམ་པ་ཞིག་རྒྱག་གི་མེད་འདུག་ཨ་ནི་རྒྱལ་ཁབ་གཞན་པ་ཅིག་དང་དེ་འདྲ་ཅིག་སླེབས་བྱས་ཕའི་ཅིག་ཁ་ལོ་ད་སྐད་ཆ་བཤད་འགྱུར་བ་བཏང་ན་ཉེ་དེ་ཁོ་ཁག་པོ་ཅིག་ཆགས་ཡོད་བསམ་རེད་བ། ད་ཁོ་སྤྱིར་བཏང་ཆབ་སྲིད་ཀྱི་འགྲོ་སྟངས་སྐོར་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུགས་ཀྱི་རེད་ཟེར་ན་འདི་རེད་ཤག་ད་དང་གོང་དུ་ད་ཧྥིན་ལན་དང་སུའི་ཌེན་དེ་ནེ་ཊོ་ལ་ཤུགས་ཆེ་བོ་འཛུལ་གྱི་ཡིན་ལབ་ཀྱི་འདུག་བ། འོ་དེ་འཛུལ་བའི་དེ་ལ་ད་འགོ་ནས་ར་ཤི་ཡའི་ངོས་ནས་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་སྡིགས་ར་ཞིག་སྤྲད་རེད་བ། ད་དེ་སྡིགས་ར་དེ་མ་སྤྲད་སྔོན་ལ་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་ད་ཧྥིན་ལན་ལ་དཔེ་དེ་ཁ་ལོ་ང་ཚོ་གི་དེ་དཀའ་ངལ་དེ་སྤྲད་ཚར། ད་ཁ་སང་ཉི་མ་ད་འདི་གི་དེ་ར་ཤི་ཡའི་ངོས་ནས་ལབ་སོང་ང་། གལ་སྲིད་ཁྱེད་ཚོ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་ད་དམག་ཡང་རྒྱག་སྲིད་ཀྱི་རེད་དེ་འདྲ་ཞིག་ལབ་སོང་རེད་བ། ད་ད་ལྟའི་ཆ་ལ་དམག་ད་རྒྱབ་ཡ་མ་རེད་དེ། ཡིན་ན་དཔེ་དེ་དཀའ་ངལ་དེ་སྤྲད་རེད། ད་དཀའ་ངལ་ག་རེ་སྤྲད་རེད་ཟེར་ན་ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ད་ང་ཚོ་ཀམ་པ་ནི་ལབ་དགོས་རེད་བ། དེ་འདྲ་ཅིག་གིས་ཨ་ནི་ཧྥིན་ལན་ལ་གློག་བཏང་གི་ཡོད་མ་རེད། ཨི་ལེག་ཊི་སི་ཊི་ལབ་ནས་ཚང་མ་བཀག་བཞག་རེད། ཧྥིན་ལན་བཏང་གི་ཁོ་རང་མེད་ལབ་རེད། ད་རྡོག་རྡོག་བྱས་ན་ད་ལྟ་ཧྥིན་ལན་དེ་སུ་ད་ལྟ་ནེ་ཊོ་ལ་འཛུལ་བ་ལ་བརྟེན་བྱས་ཨ་ནི་ང་ཚོ་གིས་ད་དཔལ་འབྱོར་ཉེས་པ་རུ་བཏང་གི་ད་བཏང་གི་མེད་ལབ་རེད་བ། ད་ཡིན་ན་ད་ལྟ་འདི་གི་ད་ལྟ་ར་ཤི་ཡའི་ཕར་གློག་བཏང་ཡ་དེ་ཨ་ནི་ཧྥིན་ལན་ལ་ཧྥིན་ལན་ནང་ལ་ཞེ་པོ་ཅིག་དེ་འདྲ་བེད་སྤྱོད་ཤུགས་ཆེ་བོ་བྱེད་ཀྱི་བསམ། རྡོག་རྡོག་བྱས་ན་ཧྥིན་ལན་གྱི་10%ཅིག་ར་ཤི་ཡ་ནས་ཚུར་འཐེན་གྱི་ཡོད་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཧྥིན་ལན་ངོས་ནས་ག་ལབ་ཀྱི་རེད་ཟེར་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གློག་བཀག་ཡ་དེ་གིས་ང་ཚོ་ལ་ཞེ་པོ་དེ་ཁྱད་པར་གང་ཡང་བཟོ་གི་མ་རེད་ཟེར་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། ད་གང་ལྟར་དེ་གློག་དེ་བཀག་ཚར་རེད་རྗེས་ད་ག་ལ་ཨ་ནི་ཧྥིན་ལན་གྱི་སྲིད་འཛིན་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་དེ་འདྲའི་ཁ་པར་བརྒྱུད་བྱས་སྐད་ཆ་ཞིག་བཤད་ཤག་རེད་བ། ཨ་ནི་དེ་སྐད་ཆ་ནང་ལ་པུ་ཏིན་གྱིས་སྡིགས་ར་སྤྲད། སྡིགས་ར་ག་རེ་སྤྲད་རེད་ཟེར་ན་ཨ་ནི་ཧྥིན་ལན་དང་སུའི་ཌེན་གཉིས་ཆ་གིས་ཁྱེད་ཚོ་སྔོན་མ་གི་དམག་ད་དེ་འདྲའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་བཏང་བ་ཡིན་ན་དེ་དཔེ་ནོར་འཁྲུལ་ཞེ་པོ་རེད་ལབ། ད་སྔོན་མ་ཁོང་ཚོ་གི་ལངས་ཕྱོགས་དེ་ག་རེ་ཟེར་ཨིན་ཇི་སྐད་ནས་བཤད་ན་ནིའུ་ཊྲལ་ལབ་རེད་བ། ཕྱོགས་གཉིས་ཆ་ལ་མ་བསྒྱུར་དཀྱིལ་མ་ལ་བསྡད་མཁན་ལ་རེད་བ། འོ་དེ་འགྱུར་བ་བཏང་བ་ན་ཧང་སང་ནོར་འཁྲུལ་རེད་ལ། རྡོག་རྡོག་བཤད་པ་ན་ཨ་ནི་ནེ་ཊོ་ལ་འཛུལ་བ་ན་ད་དཀའ་ངལ་འཕྲད་ཀྱི་རེད། ནོར་འཁྲུལ་རེད་ལབ་སྐབས་སུ་ད་མ་འོངས་པ་དཀའ་ངལ་ཞིག་སླེབས་ཀྱི་རེད། དེ་འདྲ་ཅིག་སྡིགས་ར་སྤྲད་བཞག་རེད་བ། འོ་ད་གང་ལྟར་ག་རེ་ཡིན་མ་དེ་འདྲ་གི་ད་ད་ལྟའི་ཆ་ལ། དཀའ་ངལ་ཡིན་ན་ཅིག་ལོག་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན་ད་ལྟ་འདི་རེད་ད། ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ག་དུས་མཇུག་སྒྲིལ་རེད་ལབ་མཁན་དེ་ག་ལ་དེ་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་ང་ཚོ་ཡི་ད། ཁ་ལོ་ང་ཚོ་ཡི་ད། དམག་དཔོན་གལ་ཆེ་བོ་ཅིག་ཁོས་སྐད་ཆ་བཤད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་དམག་དེ་ད། 2021་གི་ད་ང་ཚོ་ལོ་མཇུག་ནང་ལ་མཇུག་སྒྲིལ་ས་རེད་ལབ་ཀྱི་རེད་བ། ཨ་ནི་མཇུག་སྒྲིལ་བ་མ་ཟད་ཨ་ནི་དེ་མཇུག་སྒྲིལ་ལུགས་དེ་དང་ད་ང་ཚོ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གི་དེ་འདྲ་ཉེན་ཁ་ཡོད་ཟེར། ད་གང་ལྟར་ག་རེ་དེ་ཉེན་ཁ་ལབ་ན་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གི་ད་ཕེ་ད་གོ་སྐབས་འདྲ་ཅིག་ཡོད་ཟེར་ད་ལྟའི་ཆ་ལ་ཁོས་སྐད་ཆ་དེ་བཤད་བཞག་རེད་བ། ད་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་ཡུཀ་རེན་ལ་ཨ་རི་ནེ་ཊོ་ཁོ་ཚོ་ཚང་མ་གི་ད་སྔར་དང་མ་འདྲ་བའི་འཛེམ་ཟོན་སྤུ་སྤུ་འཛེམ་ཟོན་གང་ཞིག་མེད་པར་མཚོན་ཆ་མང་པོ་བཏང་གི་ཡོད་རེད་བ། ཨ་ནི་མཚོན་ཆ་དེ་ཚོ་རྦད་དེ་ཁ་སང་ཉི་མ་དང་པོ་བཏང་ཡ་མཚོན་ཆ་དེ་ཚོ་མ་འདྲ་བ་རྦད་དེ་གཏོར་ཐུབ་མཁན་གྱི་མཚོན་ཆ་གཞན་སྣ་ཚོགས་བཏང་གི་ཡོད་རེད་བ། འོ་དེ་འདྲ་གི་གདེང་ཚོད་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་དམག་དེ་ཨ་ནི་ད་ལན་གྱི་ལོ་མཇུག་ནང་མཇུག་སྒྲིལ་ཡས་ཀྱི་རེ་བ་རྒྱག་གི་ཡོད། ཨ་ནི་དེ་པའི་མཇུག་སྒྲིལ་ཡས་དེ་ན་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གི་ད་ཕེ་ད་རེ་བ་ཞེ་པོ་ཅིག་ཡོད་ཁོ་ལབ་བསྡད་འདུག་རེད་བ། ད་ཡིན་ན་ཕར་ཕྱོགས་ར་ཤི་ཡའི་ངོས་ནས་ད་ཡང་དམག་དེ་ག་ཚོད་མཇུག་སྒྲིལ་གི་ལབ་མཁན་དེ་ལ་ལྟ་སྟངས་ལོགས་ཀ་ཡོད་རེད་བ། ད་དེ་ཡང་ད་འདི་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་ལེབ་རོབ་ཀྱིས་དང་པོ་ནས་སྐད་ཆ་བཤད་རེད། ད་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་དུས་མཇུག་སྒྲིལ་མིན་ལབ་མཁན་དེ་ད་ལྟ་གས་བཤད་བཤད་ཐུབ་ཡས་ཁོ་རང་མི་འདུག་ལབ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ད་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ར་ཤི་ཡ་ལ་ཧའི་བྷི་རིད་དེ་ད་ག་རེ་ཟེར་ང་ཚོ་ཧའི་བྷི་རིད་ལབ་མཁན་ཧའི་བྷི་རིད་ཝར་བརྒྱབ་ཚར་ཤག་ལབ་རེད་བ། ཧའི་བྷི་རིད་ཝར་ལབ་ན་ག་རེ་ལབ་ཀྱི་རེད་ཟེར་ན། ད་རྦད་དེ་ཨ་རི་དང་ནེ་ཊོ་ཡུ་རོབ་དེ་ཚོ་དམག་ལ་འཛུལ་ཡོད་མ་རེད་དོ། འཛུལ་ཡོད་མ་རེད་བ། ད་ཡིན་ན་ཁོང་ཚོ་གིས་དེ་འདྲའི་མཚོན་ཆ་བཏང་ཡས། ཨ་ནི་ཆབ་སྲིད་འཁྲབ་ཡས། ཨ་ནི་ཕའི་གནས་ཚུལ་རྫུན་མ་བཀྲམ་ཡས། འོ་དེ་འདྲ་འདྲ་མ་འདྲ་བྱས་ཏེ་ད་རྦད་དེ་འགོ་བཙུགས་ཚར་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ད་དམག་དེ་ག་དུས་མཇུག་སྒྲིལ་ཡིན་མིན་དེ་ང་ཚོ་གིས་གས་བཤད་ཚོད་ཐིག་གི་མི་འདུག་ད་ལྟའི་ཆ་ལ་དེ་འདྲ་ཞིག་ལབ་བསྡད་ཤག་རེད་བ། ད་གང་ལྟར་ག་རེ་ཡིན་མིན་ད་ལྟ་བར་དུ་གནས་ཚུལ་གྱི་འཕོ་འགྱུར་ཨ་ནི་འགྱུར་བ་དེ་འདྲ་ཞིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་ད་ལྟ་འདི་ག་རེ་ཟ། ད་ལྟའི་ཆ་ལ་ཧང་ད་ཕེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་ཁ་ལོ་ད་དམག་གི་གནས་སྟངས་ཡིན་ན་ར་ཨ་ནི་ད་དེ་ཕལ་ཆེར་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་སྐོར་ལ་ཆགས་ཀྱི་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ཨ་ནི་ད་ད་ལྟ་དེང་སང་ཉེ་ཆར་རང་སྤྱི་ཟླ་ཚེས་13་དང་14་ནང་ལ་ཨ་ནི་ཨ་རི་གི་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་དེ་སྐོར་ལ་ཆགས་ཀྱི་རེད་བ། ད་དེ་གི་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་ཨ་རིའི་སྲིད་འཛིན་བྷའི་ཌེན། ཨ་ནི་དེའི་ནང་ལ་ཚོགས་འདུ་ལ་བཅར་མཁན་དེ་ཚོ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་རེད་བ། ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་མཉམ་དུ་བསྡོམས་པའི་ཁོང་ཚོ་ཡང་དེ་འདྲ་གི་སྤྱི་མཐུན་རྒྱལ་ཁབ་ར་ཞིག་ཡོད། ད་དེ་ཡུ་རོ་པི་ཡན་ཡུ་ནི་ཡན་འདྲ་བོ་ཞིག་ཡུ་རོབ་པའི་སྤྱི་མཐུན་རྒྱལ་ཁབ་ར་ཞིག་ཡོད་རེད་བ། ཁོང་ཚོ་མིང་ལ་ག་རེ་ཟེར་ན་ཨ་སི་ཡན་ལབ་ཀྱི་རེད་བ། ཨ་སི་ཡན་ལབ་ན། Association of Southeast Asian Country ལབ་ཀྱི་རེད་བ། ད་དེའི་ནང་ལ་རྒྱལ་ཁབ་10་ཙམ་ཡོད་རེད། དཔེར་ན་ཆ་བཞག་ན་ཧྥིན་ལན། ག་ཧྥིན་ལན་ག་ས་དེ་མཱ་མར། ཐའི་ལན། ཀམ་བོ་ཌི་ཡ། ལའོ་སི། ཨ་ནི་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། སིང་ག་པུར། འོ་ད་དེ་རྒྱལ་ཁབ་ཚོ་ཚང་ཐའི་ལན་དེ་ཚང་མ་དེ་ནང་ཚུད་བསྡད་ཀྱི་རེད་བ། ད་ད་ལན་དེ་འདི་ག་རེ་ཟེར་ང་ཚོ་ཡིན་ཨ་རི་གི་ཚོགས་འདུ་ནང་ལ་མཱ་མར་དང་ཧྥི་ལི་པིན་གཉིས་སྐད་བཏང་མ་རེད། གཞན་མ་རྒྱལ་ཁབ་བརྒྱད་དེའི་ནང་ལ་སྐད་བཏང་རེད་བ། ད་མཱ་མར་དེ་སྐད་མ་བཏང་ང་དེ་ད་ང་ཚོ་མགོ་ཚོས་རེད། ད་དེ་ཆ་ལ་མཱ་མར་དེ་དམག་མི་གིས་ཟིན་བསྡད་རེད་བ། དེ་འདྲ་སོང་ཙང་ད་དེ་གི་སྲིད་གཞུང་དེ་ལ་ཨ་རི་གི་ག་དུས་ནས་རྒྱབ་སྐྱོར་མེད་ལབ་ཀྱི། དེ་འདྲ་སོང་ཙང་ཨ་ནི་དེ་སྐད་བཏང་ཡོད་མ་རེད། ཨ་ནི་ཧྥི་ལི་པིན་དེ་ག་རེ་ཟེར་ན་ད་དེ་ཆ་ལ་སྲིད་འཛིན་གྱི་འོས་བསྡུ་འགྲོ་བསྡད་ཀྱི། དེ་འདྲ་སོང་ད་ལྟ་ཕི་ཡ་སྲིད་འཛིན་དེ་རྦད་དེ་ཐག་ཆད་ཡོད་མ་རེད། སུ་སྲིད་འཛིན་ཡིན་མིན་རེད་བ། འོ་དེ་འདྲ་སོང་སྐད་བཏང་ཐུབ་ཡོད་མ་རེད། བཏང་ཐུབ་ཡོད་མ་རེད་བ། དེ་མ་གཏོགས་རྒྱལ་ཁབ་བརྒྱད་ཚང་མ་སྐད་བཏང་ཡོད་རེད། དཔེར་ན་སིང་ག་པུར་འདྲ་བོ་རེད། ཐའི་ལན་འདྲ་བོ་རེད། མ་ལེ་ཤི་ཡ་འདྲ་བོ་རེད། ཨིན་ཌོ་ནེ་ཤི་ཡ་རེད། ཁོ་ཚོ་ཚང་མ་ཕི་ཡ་སྐད་བཏང་ནས་ད་གྲོས་མོལ། ཁོ་ཚོ་ད་ཚོགས་འདུ་ཚོགས་ཡ་ནས་དེ་གྲོས་མོལ་ཞིག་བྱས་རེད་བ། ད་དེའི་ནང་ལ་གྲོས་མོལ་ནང་ལ་གལ་ཆེ་ཤོས་ཤིག་ཨ་ནི་ཨ་རི་གི་ངོས་ནས་དེ་རྒྱལ་ཁབ་དེ་ཡིན་དེ་གིས་ཨ་ནི་ར་ཤི་ཡ་ད་ལན་ཡུཀ་རེན་དམག་རྒྱབ་པའི་དེར་སྐྱོན་བརྗོད་བྱེད་དགོས་ཡིན་ལབ་མཁན་ཤུགས་ཆེ་བོ་ལབ་རེད་བ། ད་ཡིན་ན་སུ་གང་ཞིག་སྐྱོན་བརྗོད་བྱས་ཡོད་མ་རེད། ད་ཁོ་ཚོ་ཡང་སྐྱོན་བརྗོད་མ་བྱས་དེ་ཁོ་ཚོ་མང་པོ་དཔེར་ན་ཆ་བཞག་གཅིག་ཝེད་ནམ་ཡོད་རེད་བ། ཝེད་ནམ་འདྲ་བོ་དང་དེ་ཚོ་མང་པོ་ཞིག་ར་ཤི་ཡ་ལ་ཞེ་བོ་བརྟེན་ཏེ་ཚོང་དང་གང་ནས་རེད་བ། འོ་དེ་འདྲ་སོང་ཨ་ནི་ལམ་སང་སྐྱོན་བརྗོད་བྱེད་ཐུབ་དེར་གལ་ཡོད་མ་རེད་བ། ད་དེའི་ནང་རྒྱལ་ཁབ་གཅིག་གིས་སྐྱོན་བརྗོད་བྱས་རེད། ད་དེ་ཁ་སང་དང་པོ་རང་སྐྱོན་བརྗོད་བྱས། དེ་སུ་བྱས་ན་སིང་ག་པུར་གྱིས་བྱས་རེད། སིང་ག་པུར་དེ་སྤྱིར་བཏང་སྔོན་མ་ཡིན་ན་རྒྱ་ནག་དང་ད་ལྟ་ཨ་རི་གཉིས་བར་ལ་དེ་འདྲ་གི་ད་ཕེ་དཀའ་ངལ་ཡོང་དེ་སྐབས་སུ་གདམ་ག་ཞིག་སྐབས་སུ་ཏིག་ཅིག་གདམ་མ་ཐུབ་དཀྱིལ་མ་ལ་བསྡད་མཁན་ར་ཡ་རེད་བ། ད་ཡིན་ན་ད་ལན་ར་ཤི་ཡ་དམག་རྒྱབ་པ་དེ་ལ་སིང་ག་པུར་གྱིས་ར་ཤི་ཡ་ངོས་ནས་ཡུཀ་རེན་དམག་རྒྱབ་ད་སིང་ག་པུར་གྱིས་ལམ་སང་སྐྱོན་བརྗོད་བྱས། ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་བཏང་ད་མཉམ་དུ་དཔལ་འབྱོར་ཉེས་པ་བཏང་ཡིན་ལ་ཤུགས་ཆེ་བོ་ལབ་མཁན་དེ་འདྲ་རྒྱལ་ཁབ་ཆགས་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ར་ཤི་ཡ་ལ་དགའ་བོ་མ་བྱས་ནས་ཨ་ནི་ར་ཤི་ཡའི་གྲོགས་པོ་མེད་མཁན་གྱི་རྒྱལ་ཁབ་ཡིན་ལ་དེ་འདྲའི་མིང་མང་པོ་བཏོན་ཡོད། དེ་ནང་གཅིག་སིང་ག་པུར་ཚུད་ཡོད་རེད་བ། འོ་སིང་ག་པུར་གྱིས་སྐྱོན་བརྗོད་བྱས་མ་གཏོགས། གཞན་མ་ད་ལྟ་དཔེར་ན་ད་ལྟ་དེ་གི་ཨིན་ཌོ་ནེ་ཤི་ཡ་གཅིག་རེད། ཝེད་ནམ་གཅིག་རེད། ཧྥི་ལི་ཁ་ས་དེ་མ་ལེ་ཤི་ཡ་ཁོ་ཚོ་སུ་གང་ཞིག་སྐྱོན་བརྗོད་བྱེད་ཐུབ་ཡོད་མ་རེད་བ། ད་དེ་ཨ་རི་གི་རེ་བ་བརྒྱབ་པ་དེ་བྱེད་ཐུབ་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་ལྷོ་ཤར་ཨེ་ཤི་ཡའི་ལྟ་སྟངས་ཆགས་ཡོད་རེད་བ། ད་ང་ཚོ་དེ་ནས་ཕར་ལོགས་ཀ་གཞན་ད་དེའི་ཡང་ཕྱོགས་དང་མ་ཕྱོགས་གཞན་མ་ཅིག་ག་རེ་འགོ་ཚུགས་རེད་ཟེར་ན། ད་ད་ལྟའི་ཆ་ལ་དུས་རབས་21གི་ནང་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་དཔལ་འབྱོར་དང་དམག་གང་ནས་ཞེ་པོ་ཞེ་པོ་སྟོབས་ཆེ་བོ་དེར་གལ་ཡོད་མ་རེད། ད་ངས་ལ་ལབ་པ་ནང་ལྟར་གྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་གལ་ཆེ་བོ་ག་རེ་བྱས་རེད་ཟེར་ན། ཁོང་ཚོ་དུས་རབས་21གི་ཆབ་སྲིད་རྩེད་ས་གི་སྡིངས་ཆ་ནང་ལ་ཁོང་ཚོ་སླེབས་བསྡད་རེད། ད་ང་ཚོ་ཕུར་བོ་རྩེད་ས་ང་ཚོ་ཐང་ག་ཡ་ཐང་ང་རོ་ཐང་སྟེང་དུ་ཁོང་ཚོ་ཡར་ད། ག་རེ་ཟེར་ན་དུས་རབས་21གི་ཆབ་སྲིད་རྩེད་ས་ཡིན་ན་མིན་ན་འདི་ཨིན་ཌོ་པེ་སི་ཕིག་ཆགས་ཀྱི་ཡོད། རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་རེད་བ། ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ན་དེའི་རྒྱལ་ཁབ་ཚང་མ་ཕར་སླེབས་བསྡད་རེད་ད། ལྷོ་ཤར་ཨེ་ཤི་ཡ་ཚང་མ་དེའི་ནང་ཚུད་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི། ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་རྒྱ་ནག་དང་ཨ་རི་གཉིས་དེ་འགྲན་བསྡུར་ཞེ་པོ་བཏང་གི་ཡོད་རེད། ད་ཁོ་གཉིས་བར་ལ་ཁོ་གཉིས་ཀྱི་དེ་འདྲའི་ཤུགས་རྐྱེན་སླེབས་ཡིན་ན་ནི་ཁོ་གཉིས་ཕར་ད་དཔལ་འབྱོར་དང་དམག་གང་ནས་འགྲན་བསྡུར་ཞེ་པོ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ཨ་རི་མཉམ་དུ་འགྲོ་དགོས་རེད། རྒྱ་ནག་མཉམ་དུ་འགྲོ་དགོས་ལབ་མཁན་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཁོ་ཚོ་ཕར་སྐད་བཏང་ནས་གྲོས་མོལ་བྱས། ཨ་ནི་ཁོ་ཚོ་མཉམ་དུ་ཚོགས་འདུ་ཚོགས་ཡ། ཨ་ནི་དམིགས་བསལ་གྱིས་ཨ་རི་གི་ངོས་ནས་ཁོ་ཚོ་ལ་དཔལ་འབྱོར་གྱི་རོགས་པ་ག་རེ་བྱེད་དགོས་འདུག་ཨ་ནི་ཆབ་སྲིད་ཀྱི་རོགས་པ་ག་རེ་བྱེད་དགོས་འདུག་ལ་དེ་འདྲ་ཤུགས་ཆེ་བོ་བྱས། རྡོག་རྡོག་རྒྱ་ནག་གི་ཤུགས་རྐྱེན་ནི་བཀག་ཡ་ཆེད་དུ་ཨ་ནི་ད་ལན་ཚོགས་འདུ་དེ་ཕར་སྐད་བཏང་རེད་བ། ད་དཔེར་ན་ཆ་བཞག་ན་ལྷོ་ཤར་ཨེ་ཤི་ཡ་ནང་ཆ་བཞག་ན་རྒྱལ་ཁབ་མང་པོ་ཞིག་རྒྱ་ནག་མཉམ་དུ་ཚོང་གི་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཡོད་རེད་ད། ཡིན་ན་ཡང་བདེ་སྲུང་དང་དེ་རིགས་སྒང་ནས་ཨ་རི་ལ་འབྲེལ་བ་ཤུགས་ཆེ་བོ་ཞིག་ཆགས་ཡོད་རེད། ཨ་ནི་དེ་ལས་དང་གལ་ཆེ་ལྷོ་ཤར་ཨེ་ཤི་ཡ་ནང་ཡོད་རྒྱལ་ཁབ་མང་པོ་ཞིག་རྒྱ་ནག་མཉམ་དུ་ད་ང་ཚོ་ཡི་ག་ལ་ས་ཁུལ་གྱི་དཀའ་ངལ་ཞེ་པོ་ཡོད། ད་ང་ཚོ་དེ་ག་ལ་ས་མཚམས་ཀྱི་དཀའ་ངལ་ག་རེ་ཟེར་ན། ལྷོ་ཨེ་ཤི་ཡ་ལབ་དགོས་རེད་བ། ཨིན་ཇི་སྐད་ནས་སའུ་ཐི་ཨེ་ཤི་ཡ་ག་ས་ལྷོ་རྒྱ་ནག་རྒྱ་མཚོ་ལབ་དགོས་རེད་བ། ཨིན་ཇི་སྐད་ནས་སའུ་ཐི་ཅའི་ན་སི་ཚང་མ་རྒྱ་ནག་ལ་བདག་གི་ཡོད་ལབ་ཀྱི་ཡོད་རེད། དེའི་ནང་ལ་ཡོད་རྒྱུ་གླིང་ཕྲན་མང་པོ་ཞིག་རྒྱ་ནག་ལ་བདག་གི་ཡོད་ལབ་རེད། ད་དེ་ལབ་ཡོད་སྐབས་སུ་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དང་པོ་དེ་ལ་ཝིཏ་ནམ་ཡོད་རེད། ཨ་ནི་ཧྥི་ལི་པིན། ཨ་ནི་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། ཁོང་ཚོ་གིས་དེ་རྩ་བ་ནས་ཁས་ལེན་བྱེད་ཡོད་མ་རེད། དེའི་ནང་གླིང་ཕྲན་ཡོད་རྒྱུ་ཞིག་ང་ཚོ་ལ་བདག་གི་ཡོད། ཨ་ནི་རྒྱ་ནག་ལ་བདག་ཡ་དེ་གལ་མ་རེད། འོ་དེ་འདྲ་གི་དཀའ་ངལ་མང་པོ་ཞིག་ཕར་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་རྒྱ་ནག་དང་ད་ལྟ་ལྷོ་ཤར་ཨེ་ཤི་ཡ་བར་ལ་དཀའ་ངལ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་ཡོད་པ་ཡིན་ན་གང་ལྟར་ཁོ་ཚོ་བར་ལ་ཚོང་གི་དེ་ཤུགས་ཆེ་དྲགས་རྗེས་ཨ་ནི་ཨ་རི་གིས་ག་རེ་བསམ་གྱི་རེད་ཟེར། ཨ་ནི་ལྷོ་ཤར་ཨེ་ཤི་ཡ་དེ་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་སླེབས་ཡ་དང་རྒྱ་ནག་གིས་ཏག་ཏག་ཚོར་བསམ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ཡོད་ན་དེང་སང་ཉེ་ཆར་རང་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་གི་ལྷོ་ཕྱོགས་ལ་ཡོད་རྒྱུ་གི་གླིང་ཕྲན་ཆུང་ཆུང་སོ་ལོ་མོན་ཨའི་ལན་ལབ་མཁན་དེ་ལ་རྒྱ་ནག་གིས་དེ་འདྲ་ཤུགས་རྐྱེན་སླེབས་ཡ་དང་ཨ་ནི་རྒྱ་ནག་མཉམ་དུ་དེ་འདྲའི་བདེ་འཇགས་ཀྱི་དེ་འདྲ་གི་ཆིངས་ཡིག་བཞག་ཡ་དང་ཆགས་སོང་བ་རེད་བ། འོ་དེ་འདྲ་བོ་ཅིག་སླེབས་ཡོང་བསམ་བྱས་ཨ་ནི་ད་ལྟའི་ཆ་ལ་དེ་ཨ་རིས་བཀག་ཡ་ཐབས་ཤེས་ཆེད་དུ་ཨ་ནི་དེ་བྱེད་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་དེ་ལས་དང་གལ་ཆེ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་འདྲའི་དཔལ་འབྱོར་གྱི་ལས་འཆར་གལ་ཆེ་ཤོས་Belt and Road Initiative རྒྱུད་གཅིག་ལམ་གཅིག་གི་ལམ་པ་མང་པོ་ཞིག་ད་ལྷོ་ཤར་ཨེ་ཤི་ཡ་ནས་འགྲོ་བསྡད་ཀྱི་ཡོད་རེད། མཚོ་ལམ་གྱི་འོ་དེ་ཚོ་ཚང་མ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ཡིན་ན་དེ་འདྲའི་ཚོགས་འདུ་ཡིན་ན་དེ་ད་ཚོགས་པ་ཡིན་ན་ར་དེ་འདྲའི་གི་ད་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ཁོང་ཚོ་ཕར་སྐད་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མ་འོངས་པ་ཕ་གི་ནང་ལ་འགྱུར་བ་ག་རེ་སླེབས་འདུག་ཨ་ནི་ཕ་གི་ནང་རྒྱ་ནག་དང་ཨ་རི་གཉིས་ཀྱི་དེ་ཕར་འགྲན་བསྡུར་གང་འདྲ་ཞིག་བཏང་སོང་ལབ་མཁན་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ད་གནས་ཚུལ་གྱི་འཕེལ་རིམ་ནང་འགྱུར་བ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་ད་རྡོག་རྡོག་བཤད་ན། གནས་ཚུལ་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་གནས་སྟངས། ཨ་ནི་དེ་ལས་དང་གལ་ཆེ་ལྷོ་ཤར་ཨེ་ཤི་ཡའི་ས་ཁུལ་དེ་དུས་རབས་21གི་ཆབ་སྲིད་ནང་ལ་ག་ཚོད་གལ་ཆེ་བོ་ཆགས་མེད་དེ་སྐོར་ལ་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན། ལྷོ་ཤར་ཨེ་ཤི་ཡ་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་དེ་གི་ས་ཁུལ་དེ་ནང་ནས་རྒྱ་ནག་དེ་དཔལ་འབྱོར་དང་དམག་གང་ནས་སྟོབས་ཆེ་བོ་ཞེ་པོ་ཆགས་རེད། ཨིན་ཇི་སྐད་ནས་ཞུས་ན་Rise of China དེ་ཆགས་ལ་བརྟེན་བྱས་ཐད་ཀར་དེའི་ས་ཁུལ་ནང་རྒྱ་ནག་གི་ཤུགས་རྐྱེན་དང་རྒྱ་ནག་གི་སྟོབས་ཤུགས་དེ་སྤེལ་ཉེན་ཁ་དེ་ཨ་རི་གིས་མགོ་ཚོས་ཀྱི་ཡོད་རེད། ད་དེ་ཨ་རི་གིས་མགོ་ཚོས་པ་ན་དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ལོ་རྒྱུས་སྒང་ནས་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་ཨ་རི་གི་ཆིངས་བཞག་རྒྱུ་རྒྱལ་ཁབ་དེ་རེད་ཡ་རེད། ལྷོ་ཀོ་རི་ཡ། འཇར་པན། ཨོ་སི་ཀྲོ་ལི་ཡ། ཧྥི་ལི་པིན་དེ་ཚོ་ཚང་མ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཀྱི་རེད། འོ་དེ་ཚོ་ལ་རྒྱ་ནག་གི་ཤུགས་རྐྱེན་དང་རྒྱ་ནག་གི་སྡིགས་ར་རྒྱ་ནག་གི་དཀའ་ངལ་མ་སྤྲད་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་པེ་ཤག་བཏང་སར་པེ་ཤག་བཏང་། ཨ་ནི་དེ་འདྲའི་སྐུ་ཚབ་བཏང་སྐུ་ཚབ་བཏང་མཁན་ཚང་མ་བྱེད་ཀྱི་ས་ཅིག་ལྷོ་ཤར་ཨེ་ཤི་ཡ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་དང་ཚོགས་ཡ་དེ་འདྲའི་གནད་འགག་ཅིག་ཆགས་བསྡད་འདུག་རེད་བ། འོ་དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་རྡོག་རྡོག་གང་ལྟར་དེ་རིང་འདི་ལ་ངས་བརྙན་ཐུང་གི་ནང་ལ་གནད་དོན་གཉིས་སྒང་ལ་སྐད་ཆ་བཤད། ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོས། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་ཡང་མཚམས་བཞག་ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།